རེད་བསམ་ནས་རེད་བ། འོ་དེ་འདྲ་བསམ་ན་ཆོས་ལ་ངེས་ཤེས་ཀྱི་བཟོད་པ། ང་རང་ཚོ་གནམ་གཤིས་གྲང་མོ་ག་ལ་ད་རྡོ་རྗེ་གདན་ལ་མཁན་པོ་རིན་པོ་ཆེ་གསུང་ཆོས་དེ་མང་ཆེ་བ་དགུན་ཁ་ཡིན་ཙང་གནམ་གཤིས་གྲང་ངར་སླེབས་ཀྱི་རེད་བ་ད། ཨ་ནི་གསུང་ཆོས་ཞུ་དུས་ཨ་ཆུ་ཆུ་ད་དཀོན་མཆོག་གསུམ་ད་ག་དུས་གྲོལ་ཡོད་ན་དཀོན་མཆོག་ཐུག་པ་ཚ་པོ་ཚ་པོ་འཐུང་ཡོད་དུས་ཡོད་དུ་ལབ་བསྡད་པ་ཡིན་པ་ཡིན་ན། ཐུག་པ་ཚ་པོ་ཚ་པོ་ཅིག་ཨ་ཆོ་ཆུ་ཆུ་ལབ་ནས་ཚ་པོ་ནི་ཆགས་ཡ་མ་རེད། འོ་ཐུག་པ་ཚ་པོ་འཐུང་ཡོད་དུས་ཡོད་ད་དཀོན་མཆོག་གསུང་ཆོས་ད་ཇ་བཏང་ཡོད་དུས་ག་དུས་བཏང་ཡོད་ན་དཀོན་མཆོག་ཚོ་གྲོད་ཁོག་ལྟོགས་སོང་ལབ་བསྡད་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། འདི་ད་ག་སེ་དཀའ་ངལ་རེད་མ་གཏོགས། ཇ་བཏང་ངས་ག་དུས་བཏང་གི་ལབ་པ་ཙམ་གྱིས་ཇ་མགྱོགས་པོ་བཏང་ཡ་ནི་མ་རེད། ཁོ་རང་གི་དུས་ཚོད་ཅིག་ཡོད་རེད། ད་ང་འཁྱག་གི་འདུག་ལབ་པ་ཙམ་གྱིས་ཚ་པོ་ཆགས་ཡ་ནི་མ་རེད། གནམ་གཤིས་ཀྱི་འགྲོ་སྟངས་རེད་མ་གཏོགས་འདི་མ་རེད། ང་གྲོད་ཁོག་ལྟོགས་ཀྱི་འདུག་ལབ་པ་ཙམ་གྱིས་གྲོད་ཁོག་རྒྱགས་ཡ་ནི་མ་རེད། ཁོ་མི་ཐབས་ཤེས་བྱེད་དགོས་རེད་མ་གཏོགས། འོ་འདི་འདྲས་ཅིག་གང་ཡིན་ང་ཚོ་ཚ་པོ་ལབ་ཚ་བ་ཚིག་སོང་ལབ་ནས་གྲང་མོ་ཆགས་ཡ་ཡོད་མ་རེད། ཚ་པོ་ནི་ཚ་པོ་རང་རེད་ཁོ། གྲང་མོ་ཞེ་པོ་འདུག་ལབ་ནས་ཡང་སེམས་ནང་ལ་དཀའ་ངལ་འཁྱེར་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་ཨ། འོ་དེ་གལ་ཏེ་ཅི་སོགས་ཡོད་ན་ལབ་ཡ་དེ་ད་བཟོད་པའི་ཉམས་ལེན་སྐོར་དུ་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་དངོས་གནས་ཕན་པོ་ཞེ་པོ་གསུངས་འདུག་བ། དེ་གལ་ཏེ་ཅི་སོགས་ཡོད་ན་ལབ་ཡ་དེ་ཏག་ཏག་འདི་སྐབས་སུ་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་ཆོས་ཞུ་བའི་སྐབས་ལ་སོ་སོ་གི་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་ལ་སྒོམ་རྒྱབ་པའི་སྐབས་ལ་ཁ་སང་ཀྱང་ཁ་ཤས་གསུང་གི་འདུག་ག་རེ་ཞུ་དགོས་རེད། ད་ཕྱག་འཚལ་བའི་སྐབས་ལ་ནི་ང་ཚོ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བགྲང་གིན་བགྲང་གིན་ཕྱག་འཚལ། ཨ་ནི་ཡང་སངས་རྒྱས་35་གྱི་མཚན་བརྗོད་ཀྱིན་བརྗོད་ཀྱིན་ཕྱག་འཚལ་བའི་སྐབས་ལ་དམིགས་པ་གསལ་པོ་ཆགས་མ་ཆགས་ངོ་འདི་ག་ལ་ཨ་ཙི་ད་ཡོང་གི་ཡོད་ས་མ་རེད། ད་དཀོན་མཆོག་གསུམ་ག་དུས་ཡིན་ན་བསམ་བློ་ཕྱི་ལོགས་འཁྱེར་གྱིན་འགྲོ་གི་འདུག་བསམ་བློ་བཏང་བསྡད་པ་ཡིན་ན་འགྲིག་གི་མ་རེད། ད་ཡང་སེ་ཡང་སེ་གོམས་འདྲིས་སྤྲད་གནང་དང་། གོམས་འདྲིས་སྤྲད། དགའ་སྤྲོ་སྐྱེ། ཨ་ཙི་ངས་བྱེད་དགོས་རེད། ང་ད་ལྟ་བསམ་བློ་བཏང་ཡ་ཡོད་རེད། མི་རེད། གལ་སྲིད་ང་དུད་འགྲོ་དང་འདི་འདྲའི་སྐྱེ་བ་ལེན་པ་ཡིན་ན་ད་དཔེ་བསགས་ཀྱི་རེད་བསམ་ནས་འདི་འདྲའི་ཡང་སེ་ཡང་སེ་བསམ་བློ་བཏང་འདུག་ཨ་ནི་ཆོས་ལ་སྤྲོ་བ་སྐྱེ། འདུན་པ། ཨ་ནི་ཨེཌ་མ་ཡར་ལབ་ན་འདུན་པ། ཨ་ནི་སོ་སོ་གི་དེ་ཡོང་ཡ་གི་མོས་པ། ཨ་ནི་དེ་འདུན་པ་མོས་པ། ཨ་ནི་དེ་ལ་ཡང་སེ་ཡང་སེ་བསམ་བློ་བཏང་གི་དྲན་པ་སླེབས་ཡོང་གི་རེད། ང་ཚོ་དང་པོ་འདུན་པ་ཁོ་རང་ཡོད་མ་རེད། ཨ་ནི་དཀའ་ལས་ཁག་ཡོང་གི་རེད་བ། འདུན་པ་སོ་སོ་གི་ཁ་སང་ཡང་ངས་ཞུས་ཡིན་པ། མི་ཞིག་སོ་སོ་གྲོགས་པོ་གྲོགས་མོ་ཅིག་སུའི་ཙེར་ལན་དང་དེ་ནས་ཨོ་སི་ཀྲི་ལི་ཡ་དང་དེ་འདྲའི་ད་ཨ་རིའི་མངའ་སྡེ་ཁོ་རང་ལ་འཁྱམ་ས་མང་པོ་ཡོད་རེད། དེ་འདྲའི་པར་དེ་འདྲ་I wish ལབ་ཡོད་བ། ད་ང་ཡང་དེ་འདྲ་ཅིག་འགྲོ་རྒྱུ་རག་ན་བསམ་པའི་བསམ་བློ་ཅིག་ཡོང་གི་རེད་བ། རེད་བ། འདི་བྱས་ཏེ་ཨ་ནི་ཡང་སེ་ཡང་སེ་ད་ག་དུས་འགྲོ་ཡ་རག་གི་ཡོད་ན་རག་གི་ཡོད་ན་བསམ་བློ་ནང་ལ་ཨ་ནི་ལོ་གཅིག་སྔོན་ནས་ཨོ་ང་ཚོ་ཝེ་ཀེ་ཤན་འཁྱམ་འཁྱམ་འགྲོ་གི་ས་ཆ་དེ་ལ་འགྲོ་གི་ཟེར་ནས་ཡང་སེ་ཡང་སེ་དེ་འདི་ཡོང་གི་རེད་བ། མོས་པ་ཅིག་མོས་པ་ཟེར་ན་ད་དྲན་གསོ་ལངས་གི་རེད་བ། མོས་པ་ད་གས་མ་རེད་ད། འདི་ཡོང་གི་རེད་བ། ཨ་ནི་ཡང་སེ་ཡང་སེ་ད་དྲན་གསོ་ལངས། འདུན་པ་མོས་པ་དྲན་པ། ཨ་ནི་ད་དེ་ནས་ཏིང་ངེ་འཛིན་ལབ་ན་འདི་ལ་ག་དུས་ཡིན་ན་ལྷང་ལྷང་ལྷང་དྲན་དེ་རེད། ད་ཕེ་སི་བུག་བསྔོགས་པ་དང་འདི་བསམ་བློ་འཁོར་ཡོང་གི་རེད། འདུན་པ་མོས་པ་དྲན་པ། ཏིང་ངེ་འཛིན། དེ་ནས་ཤེས་རབ། དེ་ནས་བསམ་བློ་བཏང་། ད་ག་འདྲས་སེ་འགྲོ་བ། ད་ལོ་སྔོན་མ་ང་ཚོ་འཆར་གཞི་བསྒྲིགས་ཡིན་པ། ད་ག་བ་ཟ་ཁང་ག་བ་བསྡད་ག་ཉི་མ་ག་ཚོད་བསྡད་ཡིན་པས། གནམ་གྲུ་ག་འདྲས་སེ་གཏོང་ག་ཊེན་སིཊ་བྱས་ཡིན་པས་མིན་པས། ཨ་ནི་འོ་དེ་རུམ་ག་འདྲས་ག་ཚོད་བརླག་ཟེར་ནས་ཨ་ནི་གཞི་ནས་ཤེས་རབ་ཀྱི་བེད་སྤྱོད་བཏང་གི་འདུག་བ། འོ་དེ་ད་གཅིག་པ་གཅིག་རྐྱང་རེད། དང་པོ་ང་ཚོ་འདུན་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདུན་པ་ལབ་ན་འདོད་པ། རེད་བ། ང་འདི་འདྲས་ཞིག་ཐོབ་དགོས་ཀྱི་འདུག་ང་འདི་འདྲས་ཞིག་བྱེད་དགོས་ཀྱི་འདུག་བསམ་བློ་ཡོད་པ་ཡིན་ན་ཐང་ཆད་ཡ་ཁྱོན་ནས་མི་འདུག་བ། དཔེར་ན་ང་རང་ཚོ་ཉིན་རེ་ཉིན་རེ་གི་བྱ་གཞག་ལ་དགོངས་པ་ཅིག་བཞེས་གནང་དང་། དཔེར་ན། སོ་སོ་བལ་ཡུལ་ལ་ད་ཟླ་བ་གཅིག་གི་ནང་ལོགས་རེད་བ། ཁྲི་གཅིག་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད་པ་ཡིན་ན། དེ་ལས་ནས་ད་ང་ཁྲི་གཅིག་ཟླ་བ་གཅིག་ནང་ལོགས་ཁྲི་གཅིག་བཏང་དགོས་རེད་ད་ཟེར་ནས་བསམ་བློ་བཏང་། ད་ལས་ཀ་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་པར་ཊའིམ་བྱེད་དགོས་འདུག་ཕུལ་ཊའིམ་བྱེད་དགོས་འདུག་རེད་བ། ཨ་ནི་ཉི་མ་གཅིག་ལ་ཆུ་ཚོད་15་16་བྱེད་དགོས་འདུག་ཐབས་ཤེས་བྱེད་དགོས་འདུག་དཀའ་ལས་ཁག་ཡ་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་དམིགས་ཡུལ་འདི་ཁྲི་གཅིག་བཟོ་ཡ་གི་དམིགས་ཡུལ་ཟིན་པ་རེད་བ། དེ་ད་གཅིག་པ་གཅིག་རྐྱང་རེད། རེད་བ། ང་རང་ཚོ་དམིགས་ཡུལ་འདི་གཅིག་ག་རེ་རེད་ད། སོ་སོ་གི་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ཡིན་ན་ཡང་རེད། གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འདི་བཅངས་ཡོད་པ་ཡིན་ན། ཨ་ནི་སོ་སོ་ལ་བརྩོན་གང་དགེ་ལ་སྤྲོ་བ་བོ་ལ་ཡང་བརྩོན་འགྲུས་ཀྱི་ཕར་ཕྱིན་ཁ་ཐུག་སླེབས་ཀྱི་རེད། འོ་འདི་དཀའ་ལས་ཁག་ཡ་ཡོད་ས་མ་རེད། འདི་ལ་ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུངས་པ་རེད་བ། འོ་འདི་ཞིག་དགོངས་པ་བཞེས་རེད་བ། ཆོས་ལ་ངེས་ཤེས་ཀྱི་བཟོད་པ་འདི་དཔེ་གལ་ཆེན་པོ་རེད་བ། ཨ་ནི་སོ་སོའི་གྲོད་ཁོག་ལྟོགས་པ་ཡིན་པ་ཡིན་ན། ཁ་སྐོམ་པ་ཡོད་པ་ཡིན་ན། ཨ་ནི་སེམས་ནང་ལ་ཞེ་དྲག་ཞེ་དྲག་སླེབས་ཀྱི་མ་རེད། ད་ཆོས་ཞུས་དང་ཞུ་བཞིན་པའི་སྐབས་ལ་ཚ་བ་ཡོད་པ་ཅིག་བསྟན་ནས་ཁ་སྐོམ། ཨ་ནི་ཡ་ད་མི་གཞན་དག་ཆུ་འཐུང་ཡ་འཐུང་ན་དང་ཐོག་ཁ་སྐོམ་འཐུང་གི་རེད། དང་ཐོག་ཁ་སྐོམ་མི་མང་འགྲོ་དགོས་པའི་བཟོ་ཡོད་གི་རེད་རོ། མི་གཞན་དག་གྲང་མོ་འདི་འདྲའི་ཁྱེར་ལས་ད་ཨ་ནི་ལངས་ན་ལངས་མ་ཐུབ་གསུང་ཆོས་དེ་ཡོད་པ་ཅིག་ད་སྐྱབས་མགོན་རིན་པོ་ཆེ་ད་བཞག་ན་འགྲིག་གི་རེད་བ། ཨ་ཡ་ད་དཀོན་མཆོག Oh my God ལབ་གི་རེད་བ་ད། ད་དེ་ནི་ཆོས་ལ་ངེས་ཤེས་ཀྱི་བཟོད་པ་མེད་པའི་རྟགས་རེད། ང་ཚོ་ཆོས་ལ་ངེས་ཤེས་ཀྱི་བཟོད་པ་མེད་པ་ལ་བརྟེན་ནས་ང་རང་ཚོ་སེམས་རྒྱུད་ཡར་རྒྱས་མ་འགྲོ་བའི་དང་། རྣམ་དཔྱོད་ཡར་རྒྱས་མ་འགྲོ་བའི་སེམས་འདུལ་མ་ཐུབ་པའི་དེ་འོ་དེ་འདྲ་བྱས་ནས་མེད་འགྲོ་དྲན་གྱི་འདུག་རེད་བ། ཨ་ནི་གཞན་དག་དེ་ཚོ་ལ་ནི་ང་རང་ཚོ་བཟོད་པ་ཞེ་པོ་སྒོམ་ཐུབ་ཀྱི་རེད་བ། དཔེར་ན་ཚན་ཚོ་དེ་འདྲ་ཡོད་པ་ཡིན་པ་ཡིན་ན། གནམ་གཤིས་ཚ་བ་ག་ཚོད་ཡོད་པའི་ནང་ལོགས་ལ་ཁོང་ཚོ་དངོས་གནས་ཚུར་ཨེ་འདྲ་བྱེད་ཨེ་འདྲ་བྱེད་ཀྱི་བྱེད་ཀྱི་སྒོར་གཞས་འཁྲབ་ཀྱི་རེད་བ། ད་འདི་ག་རེ་རེད། སོ་སོ་ལ་སྤྲོ་སྣང་ཡོད་པ་དང་འདུན་པ་ཡོད་པ་འདོད་པ་ཡོད་པ་ཡོད་པ་ཡིན་ཙང་ཨ་ནི་སྤྱི་ཁང་ནང་ལ་ཡིན་པ་ཡིན་ན་རེད། ག་བ་ཡིན་ན་གནམ་གཤིས་ཚ་པོ་ཁ་ལ་ནང་ལོགས་ལ་མི་ད་མང་པོ་འཛོམས་ཏེ་གཅིག་གཅིག་གི་དྲོད་ཡོད་རེད་བ། ཨ་ནི་ཁ་གི་དྲོད་གཟུགས་པོ་གི་དྲོད་དེ་ནི་རྒྱགས་པ་དེ་འདྲ་ཡོད་ན་དེ་ནི་དངོས་གནས་ཚིར་ཚིར་དུ་ན་ནི་ཨེ་འདྲ་བྱས་ནས་གཞས་འཁྲབ་ཀྱི་འདུག་བ། འདི་དུས་དཀའ་ལས་ཁག་ཡ་གང་མི་འདུག་བ། ད་དུང་ཆུ་ཚོད་དང་པོ་གཉིས་པ་ཟིན་ན་ཡང་ཨོ་ད་ལྟ་གཅིག་གི་དེ་སྐར་མ་15་བཞག་རོགས་བྱས། སྐུ་མཁྱེན་དཔེ་སྐྱིད་པོ་བྱུང་སོང་། སྐུ་མཁྱེན་རྒྱ་ཡིག་སྐྱིད་པོ་བྱུང་སོང་ལབ་བསྡད་ཀྱི་རེད་ད། ནང་ལ་སླེབས་དུས་པའི་རོ་ནང་བཞིན་ཆགས་ཚར་ད། སང་ཉིན་ཞོགས་པ་ཡར་ལངས་དུས་ཚར་ཚར་ཕ་དཀོན་མཆོག་མགོ་ན་དུས་ཤོད་རྒྱུ་ཁ་སང་ང་དང་དཀོན་མཆོག་ཝའིན་ཁ་ས་ཁ་ས་འདི་ལབ་ཀྱི་འདུག་བ། ཁ་ས་ཅིག་ཨིན་ཇི་སྐད་དུ་ནས་ཁ་ལ་ཅིག་ལབ་ཀྱི་འདུག་ང་རང་ཚོ་སྐབས་གཉིས་དང་གཅིག་གཅིག་གཅིག་ལབ་ཀྱི་འདུག་ང་ཚོ། འོ་འདི་འདྲ་ད་མགོ་ཞེ་པོ་ན་དཀོན་མཆོག་གསུམ་ཡང་སང་ཉིན་ལས་ཀ་འགྲོ་ཕ་དཀོན་མཆོག་གསུམ་ད་རྗེས་མ་ད་འགྲོ་གི་མེད་ད་ཟེར་ནས་ཚར་ཚར་ཚར་རེད། འདི་ངས་ལ་གཞས་འཁྲབ་དུས་དྲན་པ་ཡོད་མ་རེད་ད། ད་ལས་ལས་ཞེ་ནས་དྲན་དགོས་རེད། འོ་དེ་ཙང་རང་གིས་རང་གི་སེམས་བཅོས་མ་ཐུབ་པའི་དབང་གིས་ང་རང་ཚོ་དཀའ་ངལ་ཆ་ཚང་དེ་ནས་སླེབས་བསྡད་དགོས་རེད། འོ་དེ་འདྲས་ཅིག་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་དྲན་གྱི་འདུག་རེད་བ། འོ་དེ་འདྲས་ཅིག་ད། བཟོད་པ་དེ་ལ་གསུམ་ཡོད་པའི་ནང་ནས་བཟོད་པ་དེ་གསུམ་དེ་ཞུས་ཡིན་པ། ད་ཁ་སང་ང་ཚོ་ཁོང་ཁྲོ་གི་སྐྱོན་རྐྱང་རྐྱང་བཤད་པ་རེད་ད། ད་ཁོང་ཁྲོ་གི་སྐྱོན་དེ་འདྲ་ཡོད་པ་ཡིན་ན་ད་བཟོད་པ་སྒོམ་ན་འགྲིག་གི་འདུག་མི་འདུག་ལབ་ཡིན་ཏེ། ཨོ་བཟོད་པ་སྒོམ་ན་འོས་པ་ཅིག་འདུག་བ། རང་ལ་སྐྱིད་པ་གཞན་ལ་སྐྱིད་པ་བཟའ་ཚང་སྐྱིད་པ་སྤྱི་ཚོགས་སྐྱིད་པ་སེམས་སྐྱིད་པ་གཟུགས་པོ་འཕྲོད་བསྟེན་ཡོད་པ་ཨ་ནི་ན་ཚ་འདྲ་མི་འདྲ་མ་སླེབས་པ་རེད་བ། ཨོ་དེ་འདྲ་ཅིག་དགོས་ཡོད་པ་ཡིན་ན། ད་བཟོད་པ་ཞིག་སྒོམ་དགོས་འདུག་བཟོད་པ་སྒོམ་ན་ཕན་ཡོན་ག་རེ་ཡོད་རེད་ཟེར་ནས། ལས་ཀ་ཆུ་ཚོད་12་བྱས་པ་ཡིན་པ་ཡིན་ན། ང་ལ་གླ་ཆ་ག་ཚོད་ཡོད་རེད་ལབ་ཡོང་དུས་ལམ་སང་གླ་ཆ་དེ་སྐད་ཆ་དྲི་གི་རེད་བ། བཟོད་པ་སྒོམ་དགོས་པ་ཡིན་ན་བཟོད་པ་སྒོམ་ན་ཁེ་བཟང་ཡོད་རེད་པས་ལབ་ན། ཨོ་ཁེ་བཟང་ཡོད་རེད་ཟེར་ནས་ང་ཚོ་ལ་དགོས་ཡ་དེ་ཏག་ཏག་ཡོད་རེད་གསུང་གི་རེད་ད། ད་བཟོད་པ་སྒོམ་ན་ག་རེ་ཡོད་ཟེར་ན། ཨ་ནི། ཁ་ཤས་ཡོད་རེད་ད། ད་ཅིག་སྐྱེ་བ་ཕྱི་མ་སྐད་ཆ་མེད་པ་བྱས། བཟོད་པ་སྒོམ་པ་ཡིན་པ་ཡིན་ན་ཚེ་འདི་ལ་གྲོགས་པོ་མང་ང་རག་གི་འདུག་ཨ། གྲོགས་མོ་མང་ང་རག་གི་འདུག་ཨ། ཨ་ནི་ནང་མི་ནང་ལ་ཡང་སུ་ཡིན་ན་དགའ་བོ་བྱེད་ཀྱི་འདུག་ཨ། ཕ་མ་དེ་ཚོ་ཡིན་པ་ཡིན་ན་ཨ་ཙི་ངའི་ཕྲུ་གུ་གསུམ་ཡོད། ཡག་ཤོས་ཁོ་ཡིན་སྙིང་རྗེ་ག་རེ་ལབ་ན་ཉན་གྱི་རེད་ཟེར་ལབ་ཀྱི་འདུག་ཨ། ཚང་མ་ཡིས་དགའ་བོ་བྱེད་ཀྱི་འདུག་ཨ་ནི་ཟ་ཡ་ཆུང་ཆུང་མིན། ཨོ་ཁོ་ལ་བཞག་བར་ད་ངའི་བུ་ཡག་པོ་ཡོད། ངའི་བུ་མོ་ཡག་པོ་ཡོད། དངོས་གནས་ཉམ་ཆུང་ག་རེ་ལབ་པ་ཡིན་ན་དངོས་གནས་བློ་ཁོག་གདེང་ཆེན་པོ་ཡོད་ད། དངོས་གནས་འདི་ཡོད་ད་ཟེར་ནས་དགའ་བོ་བྱེད་ཀྱི་འདུག་ཨ་ནི་དགའ་བོ་དགའ་མོ་གྲོགས་པོ་གྲོགས་མོ་ཚང་མ་གིས་སོ་སོ་ལ་དགའ་བོ་བྱེད་ཡོང་གི་འདུག་རོ། ཨ་ནི་སེམས་ལ་ཡིན་པ་ཡིན་ན་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ག་བ་ཕྱིན་པ་ཡིན་ན་སེམས་ཞི་བདེ་དངངས་སྐྲག་མེད་པ་ཚང་མས་དགའ་བོ་བྱེད་ཀྱི་ཡོད་པ་ཡིན་ཙང་ག་བ་ཕྱིན་པ་ཡིན་ན་རྣམ་འགྱུར་འཛུམ་ཚིམ་འགྲོ་ཡ་འདུག་བཟོད་པ་སྒོམ་ན། རླུང་ལངས་ཏེ་ཡོད་པ་ཡིན་ན་ཚར་རེད། སྤྱི་ཚོགས་ནང་འགྲོ་པོ་ད་ལོས་སོ་དཀོན་མཆོག་གསུམ་ད་འགྲོ་མེད་དོ། མི་འདི་དཔེ་སྤྱོད་པ་ངན་པ་ཡོད་རེད། ད་མི་ཕ་གི་ནས་ཡོང་བསྡད་ཡོད་རེད། མིག་ལྟ་གི་ཡོད་མ་རེད་ཕ། ད་ལྟ་འདི་ཞེ་དྲག་ཞེ་དྲག་མ་བྱེད་དཀོན་མཆོག་གསུམ། ད་ག་རེ་འགྲོ་ན་ཡག་གི་མ་རེད། ཕོན་འདི་ཚོ་སྔོག་སོང་བ་ཞིག་ཕ་ཡ་ཕ་ཡ་ཁ་བཏང་གི་ཡོད་རེད་ད། ད་དེ་ཁོ་ད་དཔེ་སྡུག་ཅག་ཡོད་རེད་དཀོན་མཆོག་གསུམ་ད། ག་ལེ་ག་ལེ་ཁྱེད་རང་ཕར་འགྲོ་རྒྱུ་ང་ཕར་ལོག་འགྲོ་གི་རེད། མེད་ན་ཡང་སྐད་ཆ་མང་པོ་བཤད་ཀྱི་རེད་ཟེར་ནས་འོ་དེ་འདྲས་ཞིག་བསྡད་ནས་འདི་འདྲས་ཡོང་གི་འདུག་འདི་ག་རེ་བྱེད་པ་ཁོ་རླུང་ཚ་དྲགས་པས། རླུང་ཚ་པོ་ཡོད་ཙང་མི་གིས་མ་དགའ་བ་བྱེད་ཀྱི་འདུག་ཁོ་སླེབས་པ་དང་ལམ་སང་ཐག་རིང་པོ་འགྲོ་ཡོང་གི་འདུག་མི་དེ་ཧམ་པ་ཚ་པོ་འདུག་པས། ཨ་ད་འགྲོ་དཔེ་ཧམ་པ་ཚ་པོ་ཡོད་རེད། ང་ནི་ཞེ་དྲག་ཞེ་དྲག་དགའ་གི་མེད་ཟེར་ལམ་སང་ཁོ་རང་ཐག་རིང་པོ་དེ་བསམ་བློ་གཏོང་གི་འདུག་བཟོད་པ་སྒོམ་ན། འོ་ད་ཁོ་སླེབས་སོང་ཙང་ཁོ་མཉམ་དུ་སྐད་བཤད་པ་རེད། སྙིང་རྗེ་ཁོ་ལ་བསྙད་བཀོ་ད་ཁོ་དངོས་གནས་དཔེ་ཡག་པོ་ཡོད་རེད། ག་ཚོད་བསྙད་བཀོ་ན་ཁོ་སྐད་སྐད་ལབ་གི་མ་རེད་ལབ་དགའ་པོ་བྱེད་ཀྱི་འདུག་འོ་ད་བཟོད་པ་སྒོམ་ན་འོ་དེ་འདྲས་བྱེད་རེད། མི་ཚང་མ་ཡི་དགའ་པོ་བྱེད་ཀྱི་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ག་ཚོད་ཡིན་པ་ཡིན་ན་ཚང་མ་གི་ཞལ་འཛུམ་ཞིང་རེད་ད། ཨ་ནི་མེག་ཨབ་དེ་འདྲ་བྱེད་དགོས་མ་རེད། མེག་ཨབ་བྱེད་དགོས་མ་རེད། དེ་ནི་མ་གཅིག་མང་པོ་ཅིག་བྱེད་ཡ་འདུག་འདི་བྱེད་དགོས་མ་རེད། བཟོད་པ་སྒོམ་ན་ག་དུས་ནི་སྙིང་རྗེ་པོ་རེད་ད། ད་ག་དུས་ན་རླུང་འཚུབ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 ་བྱེད་བསྡད་པ་ཡིན་ན་ད་ག་རེ་སྒོར་མོ་100་200འི་འགྲོ་སོང་བཏང་ནས་མེག་ཨབ་བྱེད་ད། ཨ་ནི་གདོང་པ་གཉེར་མ་ཡོད་པ་རེད། རླུང་གིས་གང་རླུང་གིས་དེ་གང་ཁོ་འདི་ཁོ་ཡོད་མ་རེད། ག་དུས་འདི་འཐེན་ན་ཕན་ཡ་གང་ཡོད་མ་རེད། བཟོད་པ་ཡག་པོ་སྒོམ་ད་ཁྱེད་ཀྱིས་ཕེ་ཤལ་གང་བྱེད་དགོས་མ་རེད། ཁ་ཤས་བིའུ་ཊི་ཁ་ས་བིའུ་ཊི་ནེ་ཅར་གསུང་གི་འདུག་བ། ཁོ་རང་བཞིན་གྱིས་ཡོད་བསྡད་པ། གང་གང་བྱེད་མི་དགོས་པ། བུ་ཡིན་ན་ཡང་བུ་མོ་ཡིན་པ་ཡིན་མཐོང་བ་དང་གདོང་པ་མ་འཁྲུལ་བ་ཡིན་པ་ཡིན་ན་མཐོང་ཡོང་དེ་བས་འདི་འདུག་བ། ནག་རིགས་ཁ་ཤས་སོ་མ་གཏོགས་མཐོང་ཡ་ཡོད་མ་རེད་དེ། ལྟ་ཡོང་དུས་པས་ཤ་ཚ་འདུག་ཁ་ས་ཁུལ་ཁིའུཊ་ལབ་ཀྱི་འདུག་བ། འོ་འདི་དགོས་པ་རེད་ད། ང་རང་ཚོ་རླུང་འཚུབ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 ་བྱས་གདོང་པ་ལ་འདྲ་མི་འདྲ་བྱུག་རེད་བ། ཨ་ནི་བུ་ཡོད་ན་དེ་ནས་ཕར་མིག་དེ་འདྲའི་མིག་འབུ་དེ་འདྲའི་བཟོ་ག་བྱེད། ནང་ལ་རླུང་ཡོད་རེད། ཕྱི་ལོགས་ལ་བིའུ་ཊི་ག་ཚོད་བཟོས་ན་ལམ་སང་རླུང་གིས་ཕར་མེད་པ་བཟོ་ཡོང་གི་རེད། མི་སྡུག་གཟུགས་སུ་རེད་བ། ད་རྣམ་འགྱུར་ལོག་ཡོང་གི་རེད། འོ་དེ་ཡིན་ཙང་བཟོད་པ་སྒོམ་པ་ཡིན་པ་ཡིན་ན་ཨ་ནི་ཅིག་ཁ་ལོ་བིའུ་ཊི་པར་ལར་དུ་ཏོག་ཙམ་གྱོང་རག་གི་རེད་ད། ཨ་ཡ་ད་རྩེད་མོ་རྩེ་ཡིན་རེད་བ། ཨ་ནི་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་སེམས་ཞི་བདེ་གནས་རེད་བ། ཨ་ནི་སོ་སོ་གི་ད་ཉེ་འཁོར་དུ་གནས་མཁན་སོ་སོའི་ཁྱིམ་མཚེས་སུ་ཡིན་པ་ཡིན་ན་ཨོ་མི་འདི་དཔེ་ཡག་པོ་ཡོད་རེད། ཨ་ནི་གཅིག་བྱེད་དགོས་བསམ་ཙང་ཨ་གལ་ཡོད་མ་རེད། སྐད་ཆ་རྒྱག་ན་གལ་ཡོད་མ་རེད། མི་དཔེ་ཡག་པོ་ཡོད་རེད་ལབ་ཀྱི་རེད། རླུང་ཚ་པོ་བྱེད་པ་ཡིན་ད་སྐད་ཆ་ཞེ་དྲག་མ་རྒྱབ་མ་གཏོགས་དཀོན་མཆོག་གསུམ་ང་ནི་དེ་ཁང་པ་ད་ག་སྤོས་ཤག་ཁང་པ་ཏོག་ཙམ་མ་ཉོ་ན་ཏག་ཏག་ངས་ལབ་ཡིན་ཁོ་ལ། དེ་མ་ཉོ་མ་ཉོ་མ་གཟབ་གཟབ་བྱེད་དགོས་རེད་ལ། འདི་ཉོ་མཁན་ཁོ་རེད་ཟེར་ནས་སྐྱེ་དམན་ཡི་ཁྱོ་ག་ལ་ང་གཅིག་པུ་རེད། ཁྱོད་ཡག་པོ་བྱེད་ན་ཁྱོད་སྡུག་པོ་བྱེད་ན་ང་རླུང་ལངས་ས་རེད། དེ་ཁོང་ཁྲོ་ཟ་ཡ་རེད། འོ་འདི་རེད་དོ། དེ་བྱས་ན་ཞི་བདེ་ཡོད་མཁན་ཡོད་ན་སུ་ཡིན་ན་དགའ་པོ་བྱེད་ཀྱི་འདུག་བ། ཉམ་ཆུང་ཡོད་པ་ཡིན་ན་སུ་ཡིན་ན་དགའ་པོ་བྱེད་ཀྱི་འདུག་བ། འོ་འདི་ཚོ་ག་རེ་ལ་ཐུག་བསྡད་ཡོད་རེད། བཟོད་པ་ལབ་མཁན་དེ་ན་བཟོད་པ་སྒོམ་ན་སྒོམ་འོས་པ་དེ་རེད་ཤག་ཟེར་ནས་ཁོང་ཁྲོ་ཟ་ན་ཟ་འོས་པ་དེ་རྒྱུ་མཚན་རྐང་གཅིག་ཡོད་མ་རེད། ཚེ་ག་འགྲོ་ན་པའི་ཕ་ཆོས་དེ་འབོག་ལུག་ས་རེད། བཟོད་པ་སྒོམ་ན། ཨོ་ཁེ་བཟང་འདི་འདུག་འདི་འདུག་འདི་འདུག་ཚེ་འདི་ལ་ཡང་སྐྱིད་པོ་འདུག་སྐྱེ་བ་ཕྱི་མ་ལ་ཡང་སྐྱིད་པོ་འདུག་ད་ཚང་མ་ལ་སྐྱིད་པོ་འདུག་ཟེར་ནས་ཅིག་རྒྱུ་མཚན་ག་ཚོད་བཤད་ཡོད་པ་ཡིན་ན་རྫོགས་ཡ་མེད་པ་འདུག་བ། དེ་ཡིན་ཙང་བཟོད་པ་སྒོམ་འོས་པ། ཁོང་ཁྲོ་ཟ་འོས་པ་རེད་འདུག་མི་འོས་པ་རེད་འདུག་ད་བྲིས་བཞག་ཡ་རེད་ད་རྣམ་པ་ཚོ། འོ་དེ་འདྲས་ཅིག་རེད། དེ་ནས་དུས་དང་རྣམ་པ་ཀུན་ཏུ་བཟོད་པ་སྒོམ་པ་ཡིན་ན། ག་དུས་ན་སོ་སོ་ལ་མ་དགའ་བ་བྱེད་མི་ཡིན་པ་ཡིན་ན་ཡང་དགྲ་ཡིན་པ་ཡིན་ན་ག་ལེ་ག་ལེ། དགོངས་དག་སོ་སོ་ལ་མ་དགའ་ཡ་བྱེད་མཁན་གྱི་ད་དགྲ་ཡིན་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་དགྲ་དེ་ཡང་གཉེན་དུ་འགྱུར་རོ། རེད་བ། དེ་ནས་ད་གྲོགས་པོ་མང་རུ་ཕྱིན། ཨ་ནི་ང་རང་ཚོ་ད་ང་ལ་མ་དགའ་མཁན་མི་ཞེ་པོ་ཡོད་རེད་ལབ་བསམ་བློ་དེ་ཉུང་དུ་ཕྱིན། ཚང་མ་འཛམ་བུ་གླིང་ལ་ག་པར་ཕྱིན་པ་ཡིན་ན་ཡང་ད་གཉེན་རྐྱང་རྐྱང་རེད། བཟོད་པ་སྒོམ་ན་དེ་ཡིན་ཙང་ཀུན་བཏུས་ཀྱི་བཟོད་པ་སྒོམ་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྣང་སྲིད་ཐམས་ཅད་གཉེན་ལ་ཤར་ཡ། སོ་སོ་གི་ད་སྣང་སྲིད་ཆ་ཚང་ད་སེམས་ཅན་སུ་ན་ཅིག་མཐོང་པ་ཡིན་པ་ཡིན་ན་ལམ་སང་ཁོ་རང་སོ་སོའི་གཉེན་ཡིན་པ་དེ་བསམ་བློ་ལམ་སང་འཁོར་ཐུབ་ཀྱི་རེད་གསུང་གི་འདུག་བ། ད་འདི་ཐུག་ས་དེ་ང་ཚོ་བཟོད་པ་དང་བྱམས་སྙིང་རྗེ་ལ་ཐུག་ཡོད་ས་རེད། དེའི་ནང་ནས་བཟོད་པ་དེ་གལ་ཆེ་ཤོས་ཡིན་ས་རེད། སྣང་སྲིད་ཐམས་ཅད་གཉེན་ལ་ཤར་ཡ་དེ། འོ་དེ་ཡིན་ཙང་ང་ཚོ་བཟོད་པ་སྒོམ་ན་སྒོམ་འོས་པ་དེ་རེད་འདུག་བ་གསུང་གི་རེད་བ། འོ་དེ་འདྲས་ཅིག་རེད། དེ་ནས་ད་བཟོད་པ་སྒོམ་པ་ཡིན་པ་ཡིན་ན་ད་གིན་ཞུས་པ་ཁ་སང་ཞུས་པ་ནང་བཞིན་ཁོང་ཁྲོ་ཟ་ན་གཉིད་ཁུག་མི་འདུག་བ། རེད་བ། གཉིད་ལམ་འཁྲུག་གི་འདུག་བ། ཞོགས་པ་ཡར་ལངས་ཡ་ལ་དཀའ་ལས་འདུག་བ། ཁ་ལག་ཟ་སྙིང་འདོད་ཀྱི་མི་འདུག་བ། ཁ་ལག་ཞིམ་པ་དེ་ཡང་གཏན་ནས་མ་ཞིམ་པ་ཆགས་ཡོང་གི་འདུག་བ། ནམ་རྒྱུན་སོ་སོ་གི་ཞེ་པོ་དགའ་པོ་བྱེད་ས་གི་སྐྱེ་དམན་ཡིན་པ་ཡིན་ན་རེད། སོ་སོ་གི་བརྩེ་བ་སྤྲད་ས་གི་སྤུ་གུ་ཡོད་པ་ཡིན་ན་ཡང་གདོང་ཉོ་བ་ཞེ་པོ་ཐུག་གི་འདུག་གཏན་ནས་གདོང་རྒྱག་བཏང་ཡོང་གི་འདུག་བ། ཁོང་ཁྲོ་ཟ་ན། བཟོད་པ་སྒོམ་ན། གཉིད་སྐྱིད་པ། ཉལ་དུས་ཡོད་པའི་གོར། གོར། ནམ་རྒྱུན་མནའ་སྐྱེལ་རྒྱག་མཁན་ཁོང་ཁྲོ་ཞེ་པོ་ཟ་ནས་མནའ་སྐྱེལ་རྒྱག་མཁན་མི་དེ་ཁོང་ཁྲོ་ཟ་བ་ཡིན་ན་ད་མདོ་མནའ་སྐྱེལ་རྒྱག་ཡ་ཁོ་རང་ཡོད་མ་རེད་ཁོ་ལ། གང་ཡིན་ད་རླུང་གིས་འཚོས་བསྡད་ཡོད་རེད་བ། མནའ་སྐྱེལ་རྒྱག་པ་ཡིན་ན་དགའ་རོ་དགའ་རོ་བྱེད་ཀྱི་རེད་ཁག་ལབ་ཀྱི་རེད། ད་མནའ་སྐྱེལ་རྒྱག་མཁན་མི་དེ་སེམས་སྐྱིད་པོ་བྱས་ནས་ཉལ་ཡོད་ན་ཁོ་མནའ་སྐྱེལ་སྐྱིད་པོ་ཞེ་པོ་སྐྱེལ་གྱི་རེད། དབུགས་རིང་པོ་དེ་མ་ལས་ཁོ་ད་སེམས་ཞི་བདེ་ཞེ་པོ་གནས་བསྡད་ཡོད་རེད་བ། དེ་ཡིན་ཙང་སེམས་དེ་ཡང་གཉིད་ཁུག་པའི་སྐབས་ལ་ཡང་དཔེ་ལྷོད་ལྷོད་ཁུག་ཡ་འདུག་བ། ཡར་ལངས་དུས་ཡང་དཀོན་མཆོག་ཡར་ལངས་དུས་དཔེ་སེམས་པ་ལྷོད་ལྷོད། དཀོན་མཆོག་གསུམ་དེ་རེད་ད་དཔེ་གཉིད་སྐྱིད་པོ་ཁུག་ད་དཀོན་མཆོག་གསུམ་སྐྱིད་པ་ལ་ལབ་ཀྱི་རེད་བ། རླུང་ལངས་ནས་ཉལ་མི་དེ་ཚོ་སང་ཉིན་ཞོགས་པ་གཉིད་སྐྱིད་པོ་དཀོན་མཆོག་གསུམ་ལངས་པ་དང་། ཨ་ནི་འཚབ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 ་བྱེད་ཡོང་གི་རེད་དེ། ག་རེ་བྱས་རེད། དགོང་དག་ཉལ་དུས་ཁོ་རང་ཡག་པོ་བྱས་ནས་ཉལ་ཡོད་མ་རེད་བ། འདི་ག་ཚོད་དཀའ་ངལ་འདུག་བ། འདི་ཆོས་ཀྱི་སྐད་ཆ་མ་རེད་ད། དངོས་ཡོད་གནས་ཚུལ་རེད་ད་འདི། ཆོས་ཀྱི་སྐད་ཆ་བཤད་ན་ད་ཞེ་པོ་ཡོད་རེད་ད། འོ་དེ་ཡིན་ཙང་གཉིད་སྐྱིད་པ་ཁུག་འདུག་བ། ཡར་ལངས་དུས་སྐྱིད་པ་འདུག་བ། འོ་དེ་རེད། དེ་ནས་སོ་སོ་གིས་གཅིག་དགོང་དག་གཉིད་མ་ཉལ་གོང་ནས་ཨ་ནི་བསམ་བློ་བཏང་བཞག་པ་ཡོད་པ་ཡིན་པ་ཡིན་ན། ང་སང་ཉིན་འདིར་འགྲོ་དགོས་ཡོད། འདིར་འགྲོ་དགོས་ཡོད། ཨ་ནི་གཉིད་ཉལ་དུས་སྐྱིད་པོ་ཡོད། སང་ཉིན་ཞོགས་པ་ལྷང་ལྷང་འོ་ད་ང་འདིར་འགྲོ་དགོས་ཡོད་ད། དེ་ནས་ལྷོད་ལྷོད་བྱེད་ཤོག་ཨ། ད་ཨ་ནི་ཞོགས་ཇ་ག་རེ་རེད། ད་ང་འདིར་འགྲོ་གི་ཡིན། ཨ་ནི་སོ་སོ་སོ་བཀྲུས་དེ་ག་ཞིག་དགོས་རེད། ཡར་མར་ག་རེ་བྱེད་པ་ཡིན་ན་དཔེ་སེམས་རྣམ་འགྱུར་སྡུག་སྡུག་སྡུག་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད། ལྷང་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 སེམས་འདི་དྭངས་པོ་ཞེ་པོ་ཡོད་ཙང་། གཙང་མ་ཞེ་པོ་ཡོད་ཙང་བསམ་བློ་བཏང་ཡ་ལ་ཕན་གྱི་འདུག་ཨ། རླུང་ལངས་ནས་ཉལ་བསྡད་པ་ཡིན་ན་སང་ཉིན་ཞོགས་པ་རླུང་འཚུབ་འཚུབ་འཚུབ་རེད། རླུང་འདི་གིས་བསམ་བློ་བཏང་ཡ་ཤེས་རབ་ཆ་ཚང་བཏུམས་ཚར་རེད། ཨ་ནི་བསམ་བློ་ཁོ་རང་བཏང་འདུག་ཨ་ནི་ཅིག་ག་རེ་འཁྱེར་དགོས་ཡ་ཧ་མ་གོ། ཚ་ག་ཚ་གི་ཚ་གི་ཨ་ནི་འཁྱེར་དགོས་ཡ་དེ་མ་འཁྱེར། འཁྱེར་མི་དགོས་ཡ་དེ་འཁྱེར། རེད་བ། ཧང་གོ་ཁྱི་ས་ལ་ཨོམ་སོ་ཁྱི། ཨོམ་སོ་ཁྱི་ས་ལ་ཧང་གོ་ཁྱི། འབྲས་ཁྱི་ས་ལ་བག་ལེབ་ཁྱི། བག་ལེབ་ཁྱི་ས་ལ་དཀོན་མཆོག་གསུམ་ཤ་འདི་འདྲས་ཁྱི་འགྲོ་གི་རེད། དེ་ནས་ཕོན་ཁྱི་ས་ལ་འདི་འདྲས་གྲི་འདི་འདྲས་ཁྱི་འགྲོ་ཡ་ཉེན་ཁ་ཡོད་རེད། ཨོ་དེ་ཚ་ག་རེ་བྱས་རེད། དབང་པོ་དྭངས་ཆ་མེད་པ་ཡིན་ཙང་ཁོང་ཁྲོ་དེ་བྱེད་དགོས་རེད། བཟོད་པ་སྒོམ་ན་འདི་སླེབས་ཀྱི་མ་རེད་གསུངས་རེད་རེད་བ། འོ་འདི་འདྲས་རེད། དེའི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་གཅིག་སེམས་བཟོད་པ་སྒོམ་པ་ཡིན་ན་གཉིད་སྐྱིད་པ། ལངས་དུས་སྐྱིད་པ། སེམས་དྭངས་པོ་རེད་བ། ལུས་པོ་དེ་ཚོ་ལྷོད་ལྷོད་ཡོད་རེད་བ། དེ་ལ་བརྟེན་ནས་ང་རང་ཚེ་རིང་པོ་གནས་ཀྱི་རེད། འདི་མ་བྱས་ན་ང་ཚོ་ཚེ་ཐུང་ཐུང་ཆགས་ཀྱི་རེད་ཟེར་ནས་ཁ་སང་ཞུས་ཡོད་པ། འོ་འདི་བསམ་བློ་བཏང་ཡ་རེད་རེད་བ། དེ་ནས་བཟོད་པ་སྒོམ་པ་ཡིན་པ་ཡིན་ན་ཨ་ནི། ག་ལེ་བར་ད། སེམས་ལ་མི་བདེ་བ་ལབ་མཁན་དེ་མ་སྐྱིད་པ་ལབ་མཁན་དེ་ཡོང་གི་ཡོད་ས་མ་རེད་བ། དེ་མེད་པ་ཡིན་ཙང་ཨ་ནི་བསམ་བློ་བཏང་ཡ་ད་ཡོད་གོ་ནོ་ཤེས་རབ་འཕེལ་ལེ་རེད་བ། ཤེས་རབ་འཕེལ་རེད་བ། ཨ་ནི་ཤེས་རབ་འཕེལ་ཡོང་དུས་ལུས་ཀྱིས་ག་རེ་བྱེད་དགོས་ཀྱི་འདུག་ག་རེ་བྱེད་མི་འོས་པ་རེད་འདུག་ཨ་ནི་སྐད་ཆ་ག་འདྲས་བཤད་དགོས་ཀྱི་འདུག་བཤད་ཆོག་པ་རེད་འདུག་ག་འདྲས་བཤད་མི་ཆོག་པ་རེད་འདུག་ག་རེ་དྲན་ཆོག་གི་འདུག་ག་རེ་དྲན་ཆོག་གི་མི་འདུག་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཀྱི་རེད་བ། ལེགས་ཉེས་འབྱེད་པའི་ཤེས་རབ། ཨ་ནི་ལུས་ངག་ཡིད་གསུམ་གྱི་དགེ་བ་གོང་འཕེལ་དུ་འགྲོ་ཡ་ལ་ཕན་གྱི་འདུག་བཟོད་པ་ཡག་པོ་འདུག་ཨ། ཁྱེད་ཚོ་ཡ་ད་བཟོད་པ་སྒོམ་དགོས་རེད་ད། ད་ང་ཡང་བཟོད་པ་སྒོམ་དགོས་རེད་ད། ཁྱེད་རང་ཚོ་གཅིག་པུ་མ་རེད། ང་ཡང་བཟོད་པ་སྒོམ་དགོས་རེད། ང་ཡང་རླུང་ཚ་པོ་ཡོད་རེད། ལུས་ངག་ཡིད་གསུམ་གྱི་ལས་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་མི་དགེ་བ་ཉུང་ཉུང་བསགས། འོ་དེ་འདྲ་རེད། དེ་ཡིན་ད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན། ང་རང་ཚོ་རིན་ཆེན་ཕྲེང་བ་ནང་ལོགས་ལ་འདི་ཞིག་གསུངས་ཡོད་རེད། བཟོད་པ་སྒོམ་པའི་གི་ཕན་ཡོན་དེ་ལ་ཨ་ནི། བཟོད་པའི་མདངས་ལྡན་བརྩོན་པས་བརྗིད་གསུངས་པ་རེད་བ། བཟོད་པ་སྒོམ་པ་ཡིན་ན་མདངས་དང་ལྡན་པ་ལབ་མཁན་དེ་ཨ་ནི་ཅིག་མདངས་དེ་ཚོ་འཛུམ་མདངས་ཡོད་པ་རེད་བ། རྣམ་འགྱུར་དེ་ཚོ་ཡག་པོ་རེད་བ། མེག་ཨབ་བྱེད་མི་དགོས་པ། རང་བཞིན་གྱི་བིའུ་ཊི། བིའུ་ཊི་ནེ་ཅར་རེད་ཟེར། ནེ་ཅར་བིའུ་ཊི་ལ་བིའུ་ཊི་ནེ་ཅར་རེད་བ། བིའུ་ཊི་ནེ་ཅར་རེད་བ། བཟོད་པའི་མདངས་ལྡན། འདི་གསུངས་ཡོད་རེད། རིན་ཆེན་ཕྲེང་བ་ནང་ལོགས་ལ། ད་དེ་ནས་ད་ལྟ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་ནང་ལོགས་ལ་ཨ་ནི་བཟོད་པ་སྒོམ་པ་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་བཟོད་པས་མཛེས་ཤིང་། སྐྱེ་བ་ཕྱི་མའི་སྐད་ཆ་མེད་ན་ཚེ་འདི་སྐོར་ལ་སྐྱིད་པོ་ཞེ་པོ་འདུག་བ། ད་སྐྱེ་བ་ཕྱི་མ་བཟོད་པས་མཛེས་ཤིང་རེད་བ། སྙིང་རྗེ་བོ་ཞེ་པོ་སྐྱེ་གི་རེད་ལབ་རེད། སྙིང་རྗེ་བོ་ཡིན་སུ་ཡིན་ན་དགའ་གི་འདུག་བ། རེད་བ། སུ་ཡིན་པ་ཡིན་ན་སྙིང་རྗེ་བོ་ལ་དགའ་གི་རེད་ད། བུ་ཡིན་ན་ཡང་རེད། བུ་མོ་ཡིན་ན། སོ་སོ་སྤུ་གུ་ཡོད་པ་ཡིན་ན། ཕ་མ་ཡོད་པ་ཡིན་ན་ཡང་རེད། རེད་བ། སྙིང་རྗེ་བོ་ལ་དགའ་གི་རེད་བ། ཅ་ལག་ཡིན་ན་ག་རེ་ལ་སྙིང་རྗེ་བོ་ལ་དགའ་གི་རེད། དེ་ཡིན་ཙང་སྐྱེ་བ་ཕྱི་མ་སོ་སོ་ཚེ་འདི་ལ་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་བཟོད་པས་མཛེས་ཤིང་། བཟོད་པའི་གི་ད་ཁེ་བཟང་རེད། བཟོད་པ་སྒོམ་པ་ཡིན་ན་བཟོད་པས་མཛེས་ཤིང་། སྐྱེས་བུ་དམ་པ་ལ་འཕང་དང་ལུང་དང་ལུང་མིན་ཤེས་པ་ལ། རེད་བ། ཨ་ནི་འདི་ཡག་ག་དང་སྡུག་ག་ལམ་སང་དབྱེ་བ་ཕྱེ་ཐུབ་ཀྱི་རེད་གསུངས་རེད། དཔེར་ན་འདི། ང་ཚོ་སྤུ་གུ་ཁ་ཤས་ཆུང་ཆུང་ཁོ་རང་ནས་ཨ་ནི་ཅིག་གནོད་པ་སྐྱེལ་ལབ་ན་ཞེ་པོ་ཅིག་རྣམ་འགྱུར་སྡུག་ཅག་སྟོན། ཨ་ནི་མི་འདོད་པ་ཞེ་པོ་ཅིག་ཡོད་འདུག་ཡག་ག་དེ་བྱས་ན་དཔེ་དགའ་མོ་ཡོང་གི་འདུག་ག་རེ་བྱས་པ་རེད། འོ་དེ་འཕང་དང་ལུང་དང་ལུང་མིན་ཤེས་པ་ལ་གསུང་ཡས་དེ་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་སྔོན་མ་བསམ་བློ་མང་པོ་བཏང་བའི་བག་ཆགས་ཡིན་པ་དེ་གསལ་པོ་རེད་ད། སྤུ་གུ་ཁ་ཤས་སེམས་ཅན་བསད་འགྲོ་བཅུག་གི་འདུག་ན་ཞེ་པོ་ངུ་མཁན་དེ་འདྲ་འདུག་ཨ། ཨ་ནི་སེམས་ཅན་ལ་བྱམས་པོ་བྱས་པ་ཡིན་ན་ཞེ་པོ་དགའ་གི་འདུག་བ། དེ་ག་རེ་བྱས་པ་རེད། སྐྱེ་བ་སྔ་མའི་བག་ཆགས་རེད་མ་གཏོགས་ཨ་མའི་ཁོག་པ་ནང་ནས་ཨ་མ་གིས་འདི་བྱེད་འདི་བྱེད་གསུངས་ཡོད་མ་རེད་བ། འདི་བག་ཆགས་དེ་སད་ཡོང་གི་རེད་བ། འོ་དེ་ཡིན་ཙང་། བཟོད་པས་མཛེས་ཤིང་སྐྱེས་བུ་དམ་པ་ལ། འཕང་དང་ལུང་དང་ལུང་མིན་ཤེས་པ་ལ། ཨ་ནི་ཁྱད་པར་གྱུར་ཅིང་དེ་ཡི་འོག་ཏུ་ནི། དེ་ནས་ཐ་མ་དེ་ལ་ཨ་ནི་ལྷ་མིར་སྐྱེ་དང་སྡིག་པ་ཟད་པར་འགྱུར་གསུངས་རེད། དེ་ཡིན་ཙང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད། མིའི་གོ་འཕང་ཐོབ་ཡོང་དུས་དེ་ཡིན་དུས་བཟོད་པའི་ཉམས་ལེན་བྱས། ཨ་ནི་ངན་འགྲོ་ལ་སྐྱེ་དགོས་མ་རེད། རེད་བ། ཁོང་ཁྲོ་ལབ་པ་ཡིན་ན་ཨ་ནི་ཁོང་ཁྲོ་གིས་ངན་འགྲོ་ལ་གཡུག་གི་རེད་ལབ་རེད་བ། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བཤད་གསུངས་རེད། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མེད་པར་བྲིས། རེད་བ། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མེད་པར་བྲིས། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བྱེད་གསུངས་རེད། ཁོང་ཁྲོ་ཟ་བསྡད་པ་ཡིན་ན་སེམས་འཁྲུག་ག་དུས་ཡིན་ན་སེམས་འཁྲུག་པ་བྱས་བསྡད་པ་ཡིན་ན་ཨ་ནི་མགྱོགས་པོ་ཞེ་པོ་ངན་འགྲོ་ནང་ལ་དམྱལ་བ་ནང་ལ་གཡུག་གི་རེད་གསུངས་རེད་ད། འོ་བཟོད་པ་སྒོམ་ན་དེ་གས་དམྱལ་བ་ནང་ལ་མར་མ་གཡུག་པ་ཅིག་ཡར་གཡུག་གི་རེད་གསུངས་རེད་ད། ཡར་གཡུག་ན་ཡག་ག་ཡོད་རེད། མར་གཡུག་ན་ཡག་ག་ཡོད་རེད་ད། ཡར་གཡུག་ན་ཡག་གི་རེད་བ་ད། ཡར་འགྲོ་ན་ཡག་གི་རེད་བ་ད། འོ་དེ་འདྲས་ཞིག་རེད། འོ་དེ་འདྲས་ཞིག་གསུངས་ཡོད་རེད། དེ་ནས་ད་ལྟ་སངས་རྒྱས་བཅོམ་ལྡན་འདས་རང་གིས་མདོ་སྡུད་པ་ནང་ལ་དེ་འདྲས་ཞིག་གསུངས་འདུག་བ། ཨ་ནི་བཟོད་པས། ག་རེ་ཟ། བཟོད་པ་གཟུགས་བཟང་དམ་པ་རྒྱ་ཆེ་ཐོབ་པར་འགྱུར། རེད་བ། བཟོད་པ་གིས་གཟུགས་བཟང་པོ་སྐྱེ་གི་རེད། གཟུགས་མཛེས་པ་སྐྱེ་གི་རེད། སྐྱེས་བུ་དམ་པ་གིས་སོ་སོ་ཡི་དགའ་མོས་བྱེད་ཀྱི་རེད། དེ་ནས་གསེར་དུ་སྡུག་ཅིང་འགྲོ་བས་ལྟ་བའི་འོས་སུ་འགྱུར་ལབ་རེད་ད། ཨ་ནི་ང་ཚོ་ཞལ་རས་དེ་ཚོ་ཡིན་ན་འཛུམ་ཞིང་སྡང་བ་རེད་བ། ཨ་ནི་མི་སྡུག་པ་དེ་འདྲས་མེད་པ། སྡུག་པ་ལབ་ན་ང་རང་ཚོ་སྙིང་རྗེ་པོ་ཡོད་པ། ཨ་ནི་འགྲོ་བ་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་ད་ཅིག་ དགའ་མོས་བྱེད་ཀྱི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། མཁྱེན་སོང་། ཨ་ནི་ང་ཚོ་སྤྱོད་འཇུག་ནང་ལ་ཡང་འདི་གསུངས་ཡོད་རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། རེད་བ། ཞེ་སྡང་ཁོང་ཁྲོ་འདྲ་བོ་རེད་ད། དེ་ལས་ལྷག་སྡིག་པ་ཁྱོན་ནས་ཡོད་མ་རེད་ཟེར། གང་ཡིན་ཟེར་ན་ཐར་པ་ཐོབ་པའི་ལ་གནོད་སྐྱེལ་གྱི་འདུག་བ། སེམས་ཅན་དགའ་མོས་བྱེད་ས་དང་སོ་སོ་ཡི་གཉེན་ཉེ་ཚན་ཚང་མ་ཁོ་ཡི་རྩ་མེད་བཟོ་གི་འདུག་བ། དེ་ཡིན་ཙང་ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། གསུང་ཡས་དེ་འདི་རེད་ད། མཁྱེན་སོང་ངས། འོ་དེ་འདྲས་རེད། དེ་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། བཟོད་པ་སྒོམ་ཡས་ལས་དཀའ་ལས་ཁག་པོ་ལྷག་ཡོད་མ་རེད་ཟེར། ཡིན་ན་ཡང་གོམས་འདྲིས་སྤྲད་ན་གོམས་ཐུབ་ཀྱི་རེད། རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་ཚུལ་གྱིས་ནན་ཏན་བྱ། རེད་བ། རྒྱུ་མཚན་དེའི་ཕྱིར་ན་འདྲ་མིན་སྣ་ཚོགས་ཀྱི་སྒོ་ནས་བཟོད་པ་སྒོམ་ཡས་ཡོད་རེད། དེ་བས་བཟོད་ལ་ནན་ཏན་བྱ་ཏག་ཏག་རེད། རྒྱུ་མཚན་དེའི་ཕྱིར་ན་བཟོད་པ་ལ་ནན་ཏན་བྱས་ནས་བསམ་བློ་བཏང་དང་སྣ་ཚོགས་ཚུལ་གྱིས་སྒོམ་པར་བྱེད་ཟེར་འདི་གཅིག་གསུངས། ཐ་མ་ཐ་མ་འདི་ལ་འོ་བཟོད་པ་སྒོམ་ཐུབ་ཀྱི་ཡོད་ན་མེད་ན་བསམ་བློ་བཏང་ཡས་དེ་སྒོམ་ཐུབ་ཀྱི་རེད་ད། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་ནས་ཡང་དེ་ནས་ཕར་མཇུག་སྡོམ་གསུངས་པའི་སྐྱོན་གནང་འདུག་བ། ད་བཟོད་པའི་ལེའུ་ནང་ལ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ཚང་མས་ཀྱིས་ང་རང་ཚོ་ད་བཟོད་པ་སྒོམ་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། བཟོད་པ་ཡག་པོ་སྒོམ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་རང་ལ་གནོད་གཞན་ལ་གནོད་ཨ་ནི་དཀའ་ངལ་རྐྱང་རྐྱང་ཡོང་བསྡད་ཡོད་རེད་བ། འོ་དེ་འདྲས་ཅིག་ཡིན། ད་ཆུ་ཚོད་ག་ཚོད་སླེབས་སོང་། འོ་དེ་འདྲས་ཅིག་རེད་ཤག་ནི་ང་རང་ཚོ་ད་ཆུ་ཚོད་11་9་དང་ཕྱེད་ཀ་11་ཟིན་འགྲོ་ལབ་དེ་ང་ཚོ་སྐར་མ་10་བར་གསེང་ཡིན། རེད་བ། སྐར་མ་10་བར་གསེང་ཡིན། དེ་ནས་ང་རང་ཚོ་ད་བཟོད་པ་ག་འདྲས་སེ་སྒོམ་དགོས་ཀྱི་ཡོད་མེད། ད་ང་ཚོ་བཟོད་པའི་ཁོང་ཁྲོ་གི་སྐྱོན་བཤད། བཟོད་པའི་ཉམས་ལེན་བཤད། བཟོད་པའི་ཕན་ཡོན་བཤད། ག་རེ་བཟོད་པའི་ཕན་ཡོན་བཤད། ཨ་ནི་ད་སང་ཉིན་ང་རང་ཚོ་ཨ་ནི་བཟོད་པ་ག་འདྲས་སེ་སྒོམ་ག་ལབ་ཡས་ཀྱི་ད་སྐོར་ལ་ང་རང་ཚོ་བགྲོ་གླེང་ཏོག་ཙམ་ཞུ་ཡས་ཡིན། ཨ་ནི་མ་གཞི་གོ་ནས་དེ་རིང་དེ་ཁ་ཤས་ཆོས་གྲོགས་ཁ་ཤས་ཁ་སང་དྲི་བ་ཁ་ཤས་ཤིག་བཏང་གནང་ཤག་ངས་རྗེས་རྗེས་ལ་མ་གཏོགས་མཇལ་མ་སོང་། འདིའི་ཐོག་ལ་ངས་ཚིག་གཅིག་གཉིས་ཞུ་ཆོག་པ་བྱེད། སྐར་མ་10་རིང་ག་བར་གསེང་ཡིན། ཐུགས་རྗེ་ཆེ།